འགུལ་ལས་འགུལ་ལབ་དགོས་རེད་ད། ལས་འགུལ་སྤེལ་མཁན་དེ་ཁ་ཐུག་མཐུན་ཚོགས་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ནས་ད་རི་མོ་ཟེར་དུས་ར། རི་མོ་ལ་འགྲེལ་བཤད་རྒྱག་དགོས་ཡོད་མ་རེད། རི་མོ་ཁོ་རང་གིས་ར་མི་རེ་རེ་ལ་ཡ་མི་གི་བསམ་ཚུལ་ལ་དཔག་པའི་སྐད་ཆ་རེ་རེ་བཤད་ཡོང་དགོས་ཟེར་ཡ་ཅིག་རེད། དེ་མ་ནས་ད་ལྟ་ཨ་ནི་རི་མོ་དེ་ལ་དམིགས་བསལ་གྱི་འགྲེལ་བཤད་རྒྱག་དགོས་ཡ་གི་གནས་སྟངས་ག་རེ་ཆགས་དགོས་ལབ་ན། ད་དངོས་ཡོད་ཀྱི་གནས་སྟངས་ད་ཉེ་ཆར་བྱུང་ཟིན་པའི་ད་གནས་སྟངས་དང་འབྲེལ་བ་ཡོད་རྒྱུ་ཡིན་པའི་ཆ་ནས་ཨ་ནི་འགྲེལ་བཤད་རྒྱག་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ལྟ་སྐུ་པར་ད་ལྟ་རི་མོ་དེ་ནང་ལོགས་ལ་ཡོད་པ་དེ་སྤྲུལ་སྐུ་ཀུན་དགའ་རྡོ་རྗེ་མཆོག་ཆགས་བསྡད་ཡོད་རེད། ཨ་ནི་རིན་པོ་ཆེ་ད་བུ་ཆུང་ཆུང་དང་བུ་མོ་ཆུང་ཆུང་ཞིག་གིས་ལག་པ་ལ་ཁྲིད་ནས་འགྲོ་གི་ཡོད་ར། ག་ཚོད་ལ་ཨ་ནི་བུ་མོ་ཞིག་ད་བསམ་བློ་བཏང་ནས་བསྡད་དེ་ཡོད་རེད། ད་འདི་ག་རེ་མཚོན་གྱི་ཡོད་ལབ་ན་ར། རིན་པོ་ཆེ་མཛད་རྗེས་ཧང་སང་མང་པོ་ཡོད་རེད་ར། རིན་པོ་ཆེ་དགུང་ལོ་ཆུང་ཆུང་ནས་ད་སློབ་སྦྱོང་ཡོད་ན་སློབ་སྦྱོང་ཡོད་པ། སློབ་སྦྱོང་ནང་ནས་ད་ཤེས་གནའ་དེང་གཉིས་འཛོམས་ཀྱི་ད་སྐྱེས་ཆེན་དམ་པ་ཅིག་རེད་དོ། ཁོང་གདུང་རྒྱུད་ལ་ཆ་མཚོན་ན་ཡབ་དེ་དཔེ་ད་ག་ལབ་རེད། རྙིང་མ་གི་གཏེར་སྟོན་རྩ་ཆེན་པོ་ཅིག་རེད་དོ། དེ་ཡིན་དུས་ད་གདུང་རྒྱུད་ནས་ཡོང་བསྡད་རྒྱུ་གི་ད་ཅིག་རྟོགས་པ། མཚམས་བསྙེན་སྒྲུབ་ད་གི་རྟོགས་པ་འཚོལ་བསྡད་པ་ད་ག་ནང་བཞིན། ཨ་ནི་རྒྱ་གར་ལ་ཕེབས་བྱས་ར། རྒྱ་གར་ལ་ཕེབས་བྱས་འབྲས་སྤུངས་ལ་དགེ་བཤེས་ཐོན་གནང་འདུག་ར། རྗེས་ལ་ཨ་རི་ལ་ཕེབས་ཤག་པེ་ཅིང་ལ་ཕེབས་ཤག་ར། ད་ཅིག་སློབ་སྦྱོང་གི་ཐོག་ནས་བཤད་ན་དཔེ་གནའ་དེང་གི་ཤེས་ཡོན་གཉིས་ཀ་ཡོད་བསྡད་པ། ལྷག་བསམ་གྱི་ཐོག་ནས་བཤད་ན་ར། ལྷག་བསམ་དཔེ་ཁ་ཡོད་ལག་ཡོད། ནི་བོད་ལ་སྤྱི་ཚོགས་ཞབས་ཞུ་དཔེ་མང་པོ་བསྒྲུབས་དང་སྤྱི་ཚོགས་ཞབས་ཞུ་སྒྲུབ་སྐྱོང་ནང་ལོགས་ནས་ར། སྤུ་གུ་ཆུང་ཆུང་གི་སློབ་སྦྱོང་ལ་དཔེ་ཤུགས་སྐྱོན་འདུག་ར། སྐུ་ལས་དཔེ་མང་པོ་སྐྱོན་ཞིག་དེའི་མཚོན་དོན་ལ་ར། ནི་ད་བོད་ཀྱི་མ་འོངས་པའི་སོན་རྩ་དེ་བོད་ཀྱི་བུ་དང་བུ་མོ་ཆགས་ཡོད་ར། ཕོ་མོ་གཉིས་ཀ་ཆགས་བསྡད་ཡོད་ར། དེ་གི་མཚོན་དོན་ལ་བུ་ཞིག་དང་བུ་མོ་ཞིག་བྲིས་ཡོད་ར། ད་མ་འོངས་པའི་བོད་ཀྱི་བདག་པོ་རྒྱག་མཁན། ད་ནང་བཞིན་དུ་ད་རིན་པོ་ཆེ་གི་རྨི་ལམ་དང་ཕུགས་བསམ་མཚོན་གྱི་ཡོད་རེད། རིན་པོ་ཆེ་གི་ཕུགས་བསམ་དེ་ག་ལབ་ན། ཨ་ནི་མ་འོངས་པའི་ཨ་ནི་བོད་ཀྱི་སོན་རྩ་དེ་ཚོ་རིག་གཞུང་གི་ག་ལབ་དེ་རྩ་བ་མ་བརླག་པ། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་མཁན་གྱི་ད་སྤུ་གུ་གསོ་སྐྱོང་བྱེད་ཡ་གི་དམིགས་ཡུལ་དེ་འདྲ་ཞིག་འཁྱེར་ནས་ད་ཕྱག་ལས་མང་པོ་གནང་ཡོད་རེད། རིན་པོ་ཆེ་གིས་ད་བོད་ལ་སྤུ་གུ་ཆུང་ཆུང་གི་སློབ་གྲྭ་མང་པོ་སྒོ་ཕྱེ། ད་ག་ནང་བཞིན་ཨ་ནི་བཙུན་མའི་དགོན་པ་རྒས་གསོ་ཁང་དེ་འདྲའི་ཐོག་ལ་ཨ་ནི་ཕྱག་ལས་དཔེ་མང་པོ་གནང་འདུག་ར། འདི་གི་ཨ་ནི་དམིགས་བསལ་གྱི་སྤུ་གུ་དང་མཉམ་དུ་བྲིས་ཡོད་ར། ཨ་ཅོ་ལ་བུ་མོ་ཅིག་བསམ་བློ་བཏང་ནས་བསྡད་དོ། མོ་གིས་ཨ་ནི་ད་རིན་པོ་ཆེ་གྲོངས་ནས་མོ་དྲན་བསྡད་པའི་སྐད་ཆ་རེད། ད་ལྟ་རིན་པོ་ཆེ་ལག་པ་འཐམས་ནས་འགྲོ་བསྡད་མཁན་མོ་རང་རང་རེད། ད་མོ་རྨི་ལམ་བཏང་དགོས་རེད། ད་དེ་འདུག་ལྟ་དུས་ར་ཡུལ་སྐོར་སྤྲོ་འཆམ་པ་ཚོ་ར་ཊུ་རི་སི་ཊི་ཚོ་མཐོང་དུས་ར་རི་མོ་དེ་སྙིང་རྗེ་པོ་མཐོང་དགོས་རེད། སྤང་དང་རི་དང་ཡ། ཁ་སང་ང་རི་མོ་བྲིས་དུས་ཁོང་ཚོ་སླེབས་དུས་ག་ལ་ཡ། གདོང་པ་དཔེ་འཛུམ་གྱིས་ཁེངས་ནས་སླེབས་དུས་ར། ཨ་ནི་ལོ་རྒྱུས་ཅིག་བཤད་ཡོང་དུས་ཁོང་ཚོ་གདོང་པ་དཔེ་ཧ་ལས་ཡ་བཞག་ཡ། འདི་ག་རེ་མཚོན་གྱི་ཡོད་ལབ་ན་ར། རྒྱ་མི་གིས་འཛམ་བུ་གླིང་ལ་ཁྱབ་བསྒྲགས་ག་རེ་བྱེད་ཀྱི་ཡོད་ལབ་ན། བོད་འདི་དཔེ་སྙིང་རྗེ་མོ་ཡོད། མི་ཚང་མ་སྐྱིད་པོ་ཡོད་པ་འདྲ་བོ་ཁྱབ་བསྒྲགས་བྱེད་ཀྱི་ཡོད་ར། དེ་ནས་ནང་ལོགས་ལ་ལྟ་ཡོང་དུས་ག་ལ། ཨ་ནི་འདི་རྒྱབ་ལོགས་ལ་ལོ་རྒྱུས་དཔེ་སེམས་པ་སྐྱོ་བོ་ཡོད་པ་འདྲ་བོ་མཚོན་གྱི་ཡོད། རི་མོ་མཚོན་དོན་ད་ག་རང་རེད། ཕྱི་ནས་ལྟ་དུས་སྙིང་རྗེ་མོ། དྲི་བ་དྲིས་ནས་ནང་ལོགས་ལ་ལྟ་དུས་ག་ལ་དཔེ་སེམས་པ་སྐྱོ་བོ་ཆགས་བསྡད་ཡོད་ར། ཨ་ནི་གཉིས་ནས་ཡུལ་ལྗོངས་དེ་ག་རེ་མཚོན་གྱི་ཡོད་ལབ་ན། རིན་པོ་ཆེ་ཕ་ཡུལ་དེ་མགོ་ལོག་རེད་ད། ཡུལ་རྩེ་བྲག་དེ་ཨ་ནི་མགོ་ལོག་གི་ད་གནས་དཔེ་རྩ་ཆེན་པོ་ཆགས་ཡོད་ད། ཨོ་དེ་གཅིག་མཚོན་གྱི་ཡོད་ར། ཨ་ནི་ད་ལྟ་མེ་ཏོག་འཁྱེར་ནས་རིན་པོ་ཆེ་ཚུར་ཕེབས་བསྡད་ཡོད་ར། དེ་ག་རེ་མཚོན་གྱི་ཡོད་ལབ་ན། རིན་པོ་ཆེ་གི་མི་ཚེ་ཧྲིལ་པོ་ལ་ད་སྐུ་ལས་དཔེ་མང་མཛད་རྗེས་དཔེ་མང་པོ་བསྐྱོན་ཡོད་ར། ཨོ་དེ་མེ་ཏོག་ནང་བཞིན་དཔེ་སྙིང་རྗེ་མོ་ཡོད། མང་པོ་ཡོད། དེ་འདྲ་ཅིག་མཚོན་གྱི་ཡོད་རེད། ཨ་ནི་ཁ་སང་མི་མང་པོ་ཞིག་ད་སྐད་ཆ་བཤད་ཟེར་ར། རིན་པོ་ཆེ་གི་ཕོ་མོ་འདྲ་མཉམ་གྱི་ཐོག་ལ་སྐུ་ལས་བསྐྱོན་རྒྱུ། ཨ་ནི་སློབ་སྦྱོང་གི་ཐོག་ལ་སྐུ་ལས་བསྐྱོན་པ་མང་པོ་དཔེ་གསུངས་ཟེར་ར། གཅིག་གསུངས་མ་ཟེར་ར། རིན་པོ་ཆེ་དཀར་སྐྱོང་བ་ཅིག་རེད་ཤག་ངས་དེ་ཡ་ཁྱད་ཆོས་དེ་དཔེ་རྩ་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད། ཅི་ལ་ད་བོད་པ་ལ་ཆ་མཚོན་ན་རིག་གཞུང་གི་ཐོག་ནས་བཤད་ན་ད་ཤ་ཟ་དགོས་ར། དེ་ནས་ད་དེང་དུས་དང་མཐུན་ནས་ད་དཀར་སྐྱོང་སྤེལ་ཡ་དེ་ཡང་དཔེ་ག་ལ་བ་དུས་ཚོད་དང་མཐུན་ནས་ར། འདི་ཁྱད་ཆོས་དཔེ་རྩ་ཆེན་པོ་འདྲ་ཞིག་མཐོང་གི་ཡོད། དཀར་སྐྱོང་གནང་ཡ་དེ། དེ་ཡིན་དུས་ག་ལ་ད་ག་ལ་བ་ད་དུད་འགྲོ་ཡིན་པ་ཡིན་ན་ད་མ་བཅོས་ཀྱི་རང་དབང་ཡོད་མ་ར། ད་དེ་འདྲའི་ཡན་ཆད་ལ་ད་རིན་པོ་ཆེ་གི་བདག་པོ་སྐྱོན་བྱེད་ར། བྱམས་དང་སྙིང་རྗེ་གི་བདག་པོ་སྐྱོན་བྱེད། འདི་ག་ཚོད་ཀྱི་ནི་མཛད་རྗེས་རྒྱ་ཆེན་པོ་མཛད་པ་རེད་ཟེར་ཡ་ཅོ་ར། འོ་འདི་འདྲ་གི་མཚོན་དོན་ལ་ཨ་ནི་རི་མོ་འདི་བྲིས་བྱས་པ་ཞིག་ལགས་སོ། ཐུགས་རྗེ་གནང་། མི་ལ་མི་ཤེས་ཡངས་པ། སོ་ཤོ་བེ་ཡོ་ལུང་པ། ཕོ་གསར་ལང་ཚོ་དར་བ། གངས་ཅན་མ་བུ་ཡེ། བསམ་དང་ལྡན་དང་འགྲམ་ཉེ། རང་ཤུགས་དང་དཀར་མོ། མི་རྣམས་བྲལ་བ་མེད་པ། ས་ ཆེན་འདི་ནས་འཐེན་གི། ས་ཆེན་འདི་ནས་འཐེན་གི། ས་ཆེན་འདི་ནས་